བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་འཕྲིན་འདི་ཨ་ནི་ཕྱི་ལོགས་ལ་བཟོས་ན་བསམ་སོང་། ཨ་ནི་ཡུལ་ལྗོངས་དང་དེ་ཚོ་སྙིང་རྗེ་པོ་ཞེ་པོ་ཞིག་འདུག་ཨ་ནི་ད་གནམ་གཤིས་སྐྱིད་པོ་བྱས། ཨ་ནི་རི་དེ་ཚོ་མཐོང་གི་འདུག་རི་དེ་ཚོ་བྱས། དེ་འདྲ་ཨ་ནི་གངས་ཀྱི་རི་དེ་ཨ་ནི་ཀྲུན་ཟེར་གྱི་རེད། ལྗང་ཁུ་ཡོད་རྒྱུ་རི་ཞིག་འདུག་འོ་འདི་ཚོ་ཆ་ཚང་ཨ་ནི་འདི་རེད། ཀྲུན་ཟེར་གྱི་རེད། ཀྲུན་འདི་སྒང་ལ་ཨ་ནི་གངས་རི་དེ་ཡོད་རེད། འོ་འགྲོ་བཞིན་ཨ་ནི་དེ་རིང་ངེད་ཀྱི་ཨ་ནི་བརྙན་འཕྲིན་འདི་བཟོ་དགོས་དེ་ཨ་ནི་ད་Photo Pro་S3ལབ་ནས་ངས་ད་ཅིག་མངགས་ཡོད། འོ་འདི་སྒང་ལ་ཡིན། ཨ་ནི་Photo Pro་S3འདི་སི་པོར་ཊི་ག་ཅིག་རེད། ཨ་ནི་སི་པོར་ཊི་ཆེད་དུ་ད་སི་པོར་ཊི་ལབ་ན་ད་ཡར་མར་འཁྱེར་བདེ་པོ་བྱས། ཨ་ནི་ཇོ་ལགས་ནང་ལ་འཁྱེར་བདེ་པོ་བྱས། ཨ་ནི་ཡར་མར་མི་ཡར་མར་འགྲོ་བསྡད་མཁན་དེ་འདྲ་ཡོད་རེད་བ། འོ་འདི་ཆེད་དུ་རེད། ཨ་ནི་ཡུ་ཊུབ་བཟོ་མཁན་དང་དེ་འདྲ་ལ་རེད། ཨ་ནི་འདི་ལ་ཨ་ནི་ཚོན་མདོག་སྣ་ཁ་གསུམ་སླེབས་ཀྱི་འདུག་ཨ་ནི་ཚོན་མདོག་ལྗང་ཁུ་བྱས། དམར་པོ་བྱས། ཨ་ནི་སྔོན་པོ་སླེབས་ཀྱི་འདུག་ཨ་ནི་ཡིན་ནའི་ངས་འདི་ཡང་ད་ཨེ་མ་ཛོན་ལ་ཨ་ནི་འདི་ལ་ཨ་ནི་ཨོབ་ཤན་དེ་འདྲ་མི་འདུག་ཅིག་གདམ་ག་དེ་འདྲ་མི་འདུག་ཨ་ནི་དམར་པོ་མ་ཞིག་རག་མ་སོང་། ཨ་ནི་གཞན་པ་ཚོན་མདོག་ལྗང་ཁུ་དང་སྔོན་པོ་འདུག་ཡིན་ནའི་འདི་ཚོ་གཉིས་ཀ་ཡི་ད་འདྲའི་འགྲོ་ཞིག་རེད། དེ་འདྲའི་འགྲོ་ཞིག་རེད་ཤག་ཚོན་མདོག་ནག་པོ་ཡིན་ན་རྫིག་པོ་ཡོད་ས་རེད་བ། ཡིན་ནའི་ད་ངས་འདི་ཉོས་ཡིན། ཨ་ནི་འདི་ཡར་མར་རི་བིའུ་ཀློག་འདུག་གོ་འདུག་ཨ་ནི་མང་པོ་ཅིག་གིས་ཡག་པོ་བྲིས་ཤག་ཡག་པོ་འདུག་ལབ་ཀྱི་འདུག་ར། འོ་འདི་གི་ཉོས་ཡིན། འདི་3670རེད་ཤག་ཨ་ནི་ང་ལ་སྒོར་མོ་2000ག་ཚོད་ཅིག་རག་སོང་། ཡིན་ནའི་ངེད་ཀྱི་འདི་གི་གོང་ཚད་དང་ཨ་ནི་འདི་ཉོ་ས་ག་པར་ཡིན་མིན་འོ་འདི་འོག་ལ་ལིང་ཁ་བྲིས་བཞག་གོ་ཨ་ནི་འོག་ལ་ལིང་ཡོད་རེད། ཌི་སི་ཀི་རིབ་ཤན་ནང་ལ། ཨ་ནི་འོ་འདི་ནས་ཨ་ནི་ཉོས་ན་འགྲིག་གི་རེད། སོ་སོ་ཡང་དེ་འདྲ་འདོད་པ་ཡོད་ན། འོ་འགྲོ་བྱས། ཨ་ནི་འདི་ཁ་ཕྱེ་བ་ཡིན་ན་དེ་འདྲ་ཞིག་འདུག་ཨ་ནི་ཇོ་ལགས་ཡག་པོ་ཞེ་པོ་ཞིག་རག་གི་འདུག་འདི་མཉམ་དུ། ཇོ་ལགས་ཡག་པོ་འདུག་སྤུས་ཚད་ཡག་པོ་འདུག་ཇོ་ལགས་འདི། འདི་མཉམ་དུ་ཡུ་ཛར་མེ་ནུ་ཨལ་འདུག་ཡུ་ཛར་མེ་ནུ་ཨལ་འདི་ཨ་ནི་ད་འདི་གི་བེད་སྤྱོད་བཏང་སྟངས་འདི་ག་འདྲས་ག་འདྲས་བཏང་དགོས་ཡོད་མེད་བརྗོད་རོགས། འོ་འདི་འདྲ་ཞིག་རེད། ཨ་ནི་འདི་ཅིག་ཀློག་ཐུབ་ན་ཡག་པོ་རེད། ཨ་ནི་ཆ་ཚང་ད་ཀློག་ཐུབ་མ་རེད། ངས་ཧ་གོ་ཡོད། མང་ཅིག་ཀློག་གི་མ་རེད། མང་པོ་ཅིག་གིས། ཡིན་ནའི་འདི་ཏོག་ཙམ་ཀློག་ཐུབ་ན་ཨ་ནི་བེད་སྤྱོད་བཏང་སྟངས་འདི་གང་ཡིན་ཟེར་ན་ཊྲའི་པོཌ་ལབ་དེ་ལ་ཨ་ནི་བེད་སྤྱོད་བཏང་སྟངས་དང་འདི་ཚོ་མ་ཤེས་པ་ཡིན་ན་ཨ་ནི་མགྱོགས་པོ་འཕྲོ་བརླག་འགྲོ་ཡ་ཆགས། ཨ་ནི་ཡང་ཅིག་སི་ཀྲུ་འདི་ཚོ་ཡོད་ར། ཆུ་སྲིད་འདི་ཚོ་མགྱོགས་པོ་ཨ་ནི་འཕྲོ་བརླག་འགྲོ་ཡ་དང་ཨ་ནི་ཆུ་སྲིད་བེད་སྤྱོད་མེད་ཆོག་དེ་འདྲ་མགྱོགས་པོ་ཆགས་ཀྱི་རེད། འོན་ཀྱང་ངས་ག་དུས་ནས་ངའི་མི་ལ་ཨ་ནི་ཅིག་ལག་པ་འཆང་བ་ཡིན་ན་སྐུ་མཁྱེན་དང་པོ་འདི་དེ་འདྲ་དེ་འདྲ་རེད་ད། དེ་འདྲ་དེ་འདྲ་རེད་ད་ལབ་འགྲེལ་བཤད་མ་བརྒྱབ་ན། འགྲེལ་བཤད་རྒྱག་གི་ཡོད་རེད་བ། འགྲེལ་བཤད་མ་བརྒྱབ་པ་ཡིན་ན་མི་འདྲ། ཁོང་ཚོ་གིས་དཔེ་འདི་བྱེད་མ་ཤེས། ཁོང་ཚོའི་ལུས་འབྲེལ་མ་རེད། གང་ཡིན་ཟེར་ན་ཁོང་ཚོས་ཧ་གོ་གི་མ་རེད་བ། འོ་འདི་གིས་ཨ་ནི་འདི་བྱེད་འདུག་གོ་འདུག་ཨ་ནི་ཆུ་སྲིད་འདི་ཚོ་འཕྲོ་བརླག་འགྲོ་གི་འདུག་ཨ་ནི་འདི་ཡང་ད་འདི་ཧྥ་རེན་ཆི་དང་ཇ་པ་ནིས་དང་ཀོ་རི་ཡན། ཇར་མན་ལ་ནི་ཨ་ནི་ཡིག་སྒང་འདུག་རྒྱ་ཡིག་ནང་འདུག་ཨ་ནི་ཨིན་ཇི་ནང་འདུག་འོ་འདྲ་ཞིག་རེད་ཤག་འདི་ན་ཡག་པོ་ཞེ་པོ་ཞིག་ལབ་ཤག་འདི་ག་འདྲ་ག་འདྲ་བེད་སྤྱོད་བཏང་ཡས་ཞུ་ར། ཨ་ནི་པར་དང་ཚང་མ་འདུག་ངའི་ཊྲའི་པོཌ་འདི་ང་ལ་ཊྲའི་པོཌ་ཅིག་མངགས་ཡིན། ཊྲའི་པོཌ་འདི་ཨ་ནི་ཅིག་རྒྱུ་ཆ་ཡག་པོ་མེད་ཙང་གི་ཨ་ནི་སྒོར་མོ་1100རེད། 200རེ་སྤྲད་ཡིན། མིན་སོ་ནི་ཡ་ལབ་ཞིག་འདུག་ངས་ཅིག་མངགས་ཡིན། ཨ་ནི་ཡག་པོ་མི་འདུག་ཨ་ནི་ཕར་ནང་ཆ་ལོག་ཡིན། ཨ་ནི་འདི་མངགས་ཡོད། འདི་སྒོར་མོ་2000ག་ཚོད་སྤྲད་ཡིན་ངས། ཡག་པོ་འདུག་འཁྱེར་བདེ་པོ། རིང་ཐུང་འདི་འདི་འདྲ་ཞིག་འདུག་ར། འདི་སྤུས་ཚད་འདི་ཡག་ཐོག་པོ་འདུག་དེ་ཟེར་བ་ཡིན་ན། འདི་གང་ལ། Fluid head། འདི་ཊྲའི་པོཌ་ཧེཌ་རེད། ཊྲའི་པོཌ་ཧེཌ་ལབ་ན་རྐང་གསུམ་གྱི་མགོ་རེད། མགོ་དེ་ད་འདི་ཟུར་དེ་གཟིགས་པ་ཡིན་ན་འདི་ཡོད་རེད། པེན་ག་ཅིག་འདི་རེད་ཤག་པེན་ལབ་ན་ཨ་ཚུར་འགྲོ་ཡ་ཅིག་ཡོད་རེད། འོ་འདི་རེད། འོ་འདི་བཀག་དགོས་ཡིན་ན་ཨ་ནི་འདི་ཆུ་སྲིད་འདི་མཁྲེགས་པོ་བཟོས་པ་ཡིན་ན་བཀག་གི་རེད། ཨ་ནི་འདི་ཏོག་ཙམ་གློད་པ་ཡིན་ན་ཨ་ནི་ག་ལེ་ག་ལེ་བྱས་བྱས། ཨ་ནི་རྦད་ཁོ་གློད་པ་ཡིན་ན་ཨ་ནི་རྦད་ཁོ་ར་རྦད་ཧྥི་རི་ཆགས་ཀྱི་རེད། ཨ་ནི་འདི་ལོག་བྱེད་རོགས། འོ་འདུག་ཞིག་བྱས། ཨ་ནི་འདི་ལ་གཉིས་པ་ཞིག་འདུག་ད་འདི་ལ་པེན་ལོག་དེ་ནས་ནི་གན་བྱས་ཡོད། འདི་དེ་ག་རེ་ཡོད་ཟེར་ན། སྒང་ག་ཅིག་རེད། འདི་ལུས་བྱས་པ་ཡིན་ན་སྒང་གི་འདི་ལོག་བྱས། སྒང་གི། ད་འདི་བི་ཌིའོ་ཆེད་དུ་ཡག་པོ་རེད། འདི་འཇམ་པོ་ཆགས་ཀྱི་རེད་བ། པར་རྒྱག་དུས་གོ་དུས་ཨ་ནི་པེན་ཅིག་ཞིག་ར། པེན་དལ་པོ་ཕྱིན་བྱེད་དགོས་ན་གཅིག་ཏུ་བྱེད་དགོས་ན་ཨ་འདི་ཡག་པོ་རེད། འོ་དེ་འདི་དམིགས་བསལ་རུ་ཞིག་འདུག་ད་གཞན་པ་དེ་ཚོ་ལ་མི་འདུག་དེ་གོང་ཁའི་ནང་ལ་ཡོད་རོ། ད་རྐང་གསུམ་ནང་ལ་དེ་འདྲའི་ཁྱད་ཆོས་དེ་འདྲ་མི་འདུག་འདི་ལ་དམིགས་བསལ་ཞིག་འདི་རེད་ཤག་འདི་པི་ལེཊ་འདི་བཀོག་ཡ་ལ་འདི་ཟུར་དེ་གི་འདི་ལོག་ཞིག་འདུག་འདི་དེ་མར་མནན་དགོས་འདུག་འདི་མར་མནན། འདི་དེ་ཚུར་འཐེན་དགོས་འདུག་ཚུར་འཐེན། ཁ་ཅིག་ལ་པི་ལེཊ་འདི་ གྲུ་བཞི་ཡིན་ཙང་གི་ཨ་ནི་ཕྱོགས་ག་རེ་བླུགས་ན་ཡང་འགྲིག་ཤག་ཨ་ནི་འདི་དེ་མར་འཐེན་རོགས། འདི་ཟུར་དེ་མར་འཐེན། ལོག་ཆ་ཚ་ཤ། ཨ་འདྲ་ཞིག་འདུག་ཨ་ནི་འདི་སྒང་ལ་དེ་གཟིགས་པ་ཡིན་ན་ཨ་ནི་བ་བལ་ལེ་བལ་འདུག་པར་ཆས་འདི་ཨ་ནི་ཀྱོག་འདོད་ཀྱོག་མི་འདོད་ལྟ་ཡ་འདུག་དང་འོ་དེ་འདྲ་རེད། ཨ་ནི་འདི་གི་རྐང་པ་ཞིག་ཡོད་ར། རྐང་པ་འདི་ཨ་ནི་འགྱིག་རེད་ཤག་ཨ་ནི་ཡག་པོ་འདུག་གྷི་རིབ་ཡག་པོ་ཆགས་ཀྱི་འདུག་འོ་ཕྱིར་ར་འདི་ཧ་ཡང་བྱས། འདི་སྒང་ལ་ཕོ་ཊོ་པྲོ་ལབ་ནས་བྲིས་ཤག་བྱས་ཙང་ཕོ་ཊོ་པྲོ་ལབ་འདུག་ར། ཨ་ནི་དེ་འདྲ་གློད་པ་ཡིན་ན། དེ་འདྲ་གློད་པ་བྱེད་རོགས། དེ་འདྲ་ཞིག་འདུག་དེ་འདྲ་ཞིག་རེད་ཤག་དེ་ཟུར་དེ་གཟིགས་པ་ཡིན་ན་ཨ་ནི་དེ་འདུག་སི་ཀྲུ་ཞིག་འདུག་གཅུ་གཟེར་ཞིག་འདུག་དེ་ལ་གཅུ་གཟེར་དེ་ཁ་ཕྱེ་བ་ཡིན་ན་ཨ་ནི་ཡར་ཐོན་སླེབས་ཀྱི་འདུག་དེ། ཊྲའི་པོཌ་ཧེཌ་དེ་ག་རོ་ཐོན་སླེབས་ཀྱི་འདུག་ར། གཅུ་གཟེར་དེ་ཨ་ནི་བརྒྱབ་པ་ཡིན་ན་ཊའིཊ་བྱེད་ར། ཐོན་མ་རེད། འོ་འདྲ་བྱས། རྐང་གསུམ་དེ་གི་རིང་ཐུང་དེ་གཟིགས་པ་ཡིན་ན་ཨ་ནི་ཕུཊ་4ཡོད་ས་རེད་དེ། ཏི་ཧུག་དེ་ག་རེ་བྱས་ཟེར་ན་ཨ་ནི་སེན་བེག་བཞག་ས། སེན་བེག་འདྲ་ཞིག་ལབ་ཀྱི་རེད། པྲོ་ཕེ་ཤ་ནལ་ཝར་ཌི་ལ་སེན་བེག་ལབ་ཀྱི་རེད། སེན་བེག་དེ་ད་དཔེ་བཞིན་ད་ང་ཚོ་ཡང་སེན་བེག་ལབ་ན་དམིགས་བསལ་ཡོད་མ་རེད། ང་ཚོ་ལ་མེད་དུ་གོ་དོན་ང་ཚོ་གི་བེག་དེ་འདྲ་ཡང་འདི་བུ་ལ་ཅིག་ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཡོད་ཡིན་ན་འདི་སྒང་ལ་བསྐྱོན་པ་ཡིན་ན་ཨ་ནི་ཊྲའི་པོཌ་དེ་ཨ་ནི་ཡག་པོ་བསྡད་ཀྱི་རེད། ལྗིད་ཁོག་ཆེན་པོ་ཞིག་འདི་སྒང་ལ་བཞག་དུས་གོ་དོན་ཨ་ནི་རྐང་པ་དེ་ཨ་ནི་ཕར་ཚུར་འགུལ་སྐྱོད་ཐེབས་ཀྱི་མ་རེད། འགུལ་སྐྱོད་མ་ཐེབས་དུས་ཨ་ནི་ང་ཚོ་སྒང་གི་པར་ཆས་དེ་ཚོ་ཨ་ནི་ཡར་མར་འགུལ་སྐྱོད་བཏང་བ་ཡིན་ནའི་ཨ་ནི་འཁྲུག་ཉུང་བ་ཡོད་རེད། འོ་འདི་ཨ་ནི་འདི་ལ་ཨ་ནི་ཅིག་བེད་སྤྱོད་བཏང་ཡ་ཁྱད་ཆོས་ཅིག་ཨ་ནི་འདི་ཡོད་རེད། འདི་ལ་དམིགས་བསལ་ཅིག་འདུག་ཨ་ནི་གཞན་པ་དེ་ག་རེ་འདུག་ཟེར་ན་དམིགས་བསལ་ཅིག་མར་བཏོན་ཡོད་འདུག་འདི་སྒོ་དེ། སྒོ་དེ་མར་བཏོན་ཡོད། འདི་ཟུར་དེ་གནས་མེད་ཞིག་འདུག་འདིར་བ། འདི་གཟིགས་པ་ཡིན་ན། འདི་དེ་མནན་པ་ཡིན་ན། ཡང་དེ་བཞིན་མར་བཏོན་པ་ཡིན་ན། ཨ་ནི་ང་ཚོ་ཧེཌ་འདི་མར་བཏོན་ཡོད་འདུག་ཧེཌ་འདི་བཏོན་པ་ཡིན་ན་ང་ཚོ་ཡང་མོ་ནོ་པོཌ་འདྲ་ཆགས་ཀྱི་རེད། མོ་ནོ་པོཌ་འདྲ་བྱས། ཡང་ཅིག་ཨ་ནི་འཇུ་ཡས་འདྲ་བྱས་ཡར་མར་འཁྱེར་འགྲོ་ཡས། པར་ཆས་ཡར་མར་འཁྱེར་འགྲོ་དགོས་ཡིན་ན། མཚམས་མཚམས་སོ་སོ་ཡང་ཅིག་སེལ་ཕི་སི་ཊིག་འདྲ་བྱས། སེལ་ཕི་སི་ཊིག་འདྲ་ཆགས་ས་རེད། འོ་འདྲ་བྱས། འདི་ལ་ཡང་ཅིག་དམིགས་བསལ་ཁྱད་ཆོས་ཅིག་འདི་རེད་ཤག་ཡག་པོ་འདུག་ཨོ་ཝར་ཨོལ་ཁྱོན་བསྡོམས་བལྟས་པ་ཡིན་ན་ཨ་ནི་འདི་གི་ཅིག་ཁྱད་ཆོས་འདི་གཟིགས་པ་ཡིན་ན་གོང་གི་པར་བ་ལ་ཨ་ནི་ཡག་ཐག་ཆོད་འདུག་འདི། ཨ་ནི་འདི་སྒོ་འདི་བེད་ཨ་ནི་བི་ཌིའོ་ཆེད་དུ་དང་ཨ་ནི་སི་ཊིལ་དེ་ཡིན་པ་རོ། ཨ་ནི་འདི་ཡང་བརྙན་འཕྲིན་རྒྱག་ཡ་དང་འདི་ཚོ་ཆེད་དུ་ལ་ཨ་ནི་ཕན་ཐོགས་པོ་ཡག་པོ་འདུག་ཨ་ནི་གཡས་དང་གཡོན་ནས་འགྲོ་ཡ་འགྲོ་དང་འོ་འདི་ཚོ་ཆ་ཚང་ཞིག་ཨ་ནི་འདི་རྒྱག་ཐུབ་ས་རེད། ཨ་ནི་གཅུ་གཟེར་དེ་ཚོ་བྱས་པ་ཡིན་ན་ཨ་ནི་གཅུ་གཟེར་དེ་ཡ་ཨ་ནི་ཡ་བསྡམ་ཡ་དང་དེ་འདྲས་ཆེད་དུ་ཨ་ནི་མཉམ་དུ་ཡང་ཁོང་ཚོ་གཅུ་གཟེར་དེ་མེད་ཆེད་དུ་ཨེ་ལེན་ཀི་གཉིས་སྤྲད་ཤག་ཨ་ནི་འདི་གི་འོག་གི་ཨ་ནི་རྐང་པ་དེ་ཚོ་གཟིགས་པ་ཡིན་ན་ཨ་ནི་རྐང་པ་དེ་ཡག་པོ་ཞེ་པོ་ཞིག་འདུག་འགྱིག་དེ་ཡག་པོ་དཔེ་ཕན་ཐོགས་པོ་ཡག་པོ་ཡོད་ས་རེད། ཨ་ནི་དེ་འདྲ་ཞིག་རེད་ཤག་ཨ་ནི་གོང་ཚད་དེ་སྒོར་མོ་2840རེད། ཨ་ནི་ཨེ་མ་ཛོན་ནས་མངགས་ཡིན། ཊ་རའི་པོཌ་འདི་ཨ་ནི་མཉེས་པོ་བྱུང་བ་ཡིན་ན་ཨ་ནི་འདི་འོག་ལ་ངེད་ཀྱི་ལིང་སྤྲད་ཡོད། ཉོ་ཡས་ཀྱི་ཨ་ནི་འདི་ཁ་བྱང་དེ་སྤྲད་ཡོད། འོ་འདི་ནས་གཟིགས་ན་འགྲིག་གི་རེད། ཨ་ནི་གཞན་པ་ད་ག་རང་ཡིན། བོད་རྒྱལ་ལོ།